ང་ཚོ་བོད་པ་གཅིག་ཡིན་པའི་ཐོག་ནས། ཡུལ་མི་གཅིག་ཡིན། བོད་ཀྱི་ཡུལ་མི་གཅིག་ཡིན་པའི་ཐོག་ནས་འགྲོ་བ་མིའི་ཐོབ་ཐང་ང་ཚོ་གསལ་བཤད་བྱེད་ཡ་ཐོབ་ཐང་ཡོད་རེད། ད་རེས་འོས་བསྡུ་ལས་རིམ་འདིའི་ཐོག་ནས་དམིགས་བསལ་གསར་འགོད་གསལ་བསྒྲགས་འདི་བརྒྱུད་བྱས། ད་ལྟ་བར་དུ་ཐག་གཅོད་བྱེད་དགོས། གསལ་བོ་བཟོ་དགོས། དམིགས་བསལ་བལ་ཡུལ་གནས་སྟངས་འདིའི་ཐོག་ལ་ཡང་དཔང་རྟགས་དང་བཅས་བྱས་གསལ་བོ་གསལ་རྐྱང་བཟོ་ཡ་གི་གྲ་སྒྲིག་ཨང་གསར་ཡོད། ང་ཚོ་ལ་ཐོབ་ཐང་ཡོད་རེད་བ། ད་རེས་འདུག་བཟོ་ཚར་བ་དང་ང་ཚོ་ནག་པོ་ནག་རྐྱང་བྱས་ནས་ག་རེ་བྱས་ནས་འགྲོ་དགོས་རེད། བོད་སྤྱི་པའི་དོན་དུ་ལས་ཀ་བྱས་ནག་པོ་ཆགས་ནས་འགྲོ་གི་མ་རེད་བ། དེ་ཡིན་དུས་ཙམ་པ་ད་རེས་ང་ཚོ་གསལ་བོ་བཟོ་ཡ་གི་བསམ་བློ་ཡོད། ཡིན་མིན་ནས་ད་གནད་དོན་འདི་ཡ་གི་ཁྲིམས་ཞིབ་ཁང་ལ་ཡང་ཕུལ་ཚར་བ་རེད། རྣམ་པ་ཚང་མ་མཁྱེན་གྱི་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་འགྲོ་བསྡད་པའི་གནད་དོན་གཅིག་སྒང་ལ་ང་ཚོ་རྩ་བ་ཉིད་ནས་འབྲེལ་ཡོད་ཚང་མ་གསུང་ཆོག་གི་མ་རེད། རེད་བ། དམིགས་བསལ་ཞུ་སྦྱོར་བ་དང་ཨ་ནི་རྩོད་ལེན་པ་གཉིས་ཀྱིས་སོང་ཙང་ང་ཚོའི་ཐོག་ནས་ཡང་ད་ག་རེ་ཡིན་པ་འདི་བལ་ཡུལ་གནད་དོན་འདི་ཐོག་ལ་ཡིན་པས་ན་ཆ་ཚང་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཡང་ཐག་གཅོད་གནང་གི་རེད། ཨ་ནི་དཔང་རྟགས་སྟོན་དགོས། གསལ་བཤད་བྱེད་དགོས། ཆ་ཚང་ང་ཚོ་ཡི་གེ་གནང་གི་རེད། རྣམ་པ་ཚོ་ཡིན་ནའི་ཟུར་ཉན་ལ་ཕེབས་ཐུབ་རེད་བ། ཨ་ནི་མཐའ་མ་འདི་ལ་མང་ཚོགས་མཁྱེན་དགོས། བཅད་ཁྲ་བརྒྱུད་ལམ་ཐོག་ནས་གསལ་བོ་ཆགས་འགྲོ་གི་རེད་ཞུ་ཡ་གཅིག་ཡིན། ཨེམ་ཆི་ཏཱ་ར་གི་གནད་དོན་ཐོག་ལ་ཡ་ཁོ་རང་གིས་ངོས་བཞེས་གནང་རེད། ཐག་གཅོད་གཞན་པ་ས་གནས་ནང་དབུས་ནས་བྱས་བཞག་རྒྱུ་མང་ཆེ་ལ་ཡ་རྣམ་པ་ཚོ་གཟིགས་པ་ཡིན་ན་གུས་བརྩི་གི་ཐོག་ནས་བརྙན་འདི་འདྲ་ཡོད་ན་མར་ཕབ་བྱས་དགོངས་དག་ཐུགས་བདེན་ཞུས་ཡོད་རེད། གནས་ཚུལ་མང་པོ་ཞིག་རྣམ་པ་ཚོ་མཁྱེན་གྱི་ཡོད་མ། ས་གནས་ག་བ་ག་ས་ལ་ཡ་ང་ཚོ་ཞུ་གཏུག་བྱས་བཞག་རྒྱུ་ཨ་ནི་ཕ་ནས་དགོངས་དག་ཐུགས་བདེན་ཞིག་མར་ཞུས་བཞག་རྒྱུ་ལ་ང་ཚོས་ཉེས་པ་བཏང་དེ་འདྲ་བྱས་ཡོད་མ་རེད། ཁག་ཅིག་ཁྱེད་རང་ཚོ་ད་ནང་འགྲིག་བྱས་ན་ག་འདྲ་འདུག་ད་འདི་ཅིག་དགོས་ཡ་འདུག་པས། ཟང་ཟིང་མང་དྲགས་ནས་ཡག་པོ་འདུག་པས། ང་ཚོ་ཁྲོ་བོ་མ་རེད་ད། སྒྲིག་འཛུགས་ལ་ག་བ་ག་སར་རྙོག་དྲ་ཆ་ཚང་བསླངས་བསྡད་པས་ན་སྤྱི་ཚོགས་ཁོ་རང་ལ་ཡང་བརྡབ་གསིག་ཆེན་པོ་ཐེབས་ཀྱི་རེད་ད། བཟོད་ཐུབ་ཀྱི་མ་རེད་ད་སྤྱི་ཚོགས་ཀྱིས། སོང་ཙང་རྣམ་པ་ཚོ་ཕར་ཚུར་ཏིས་སྦྱང་བཤད་བྱེད། ལྷོད་ལྷོད་བྱེད་རོགས་བྱེད། གུ་ཡངས་བྱེད་རོགས་བྱེད་ཟེར་ནས་དཀའ་ངལ་མང་པོ་ཞེ་པོ་ཅིག་འདུག་སེ་ཡོད་རེད། ཨེམ་ཆི་ཏཱ་ར་འདྲ་པོ་ཅིག་ཡིན་པས་ན་དངོས་གནས་བྱས་ན་ལགས་སོ་བྱས་བྱས་མར་ཕབ་བཞག་ན་འགྲིག་གི་ཡོད་རེད། ས་གནས་ནས་ར་སྤྲོད་བྱས་ཡོད་དུས་ཙམ་པ་ལ་མུ་མཐུད་ནས་བཤད་བསྡད་ཡོད་རེད། བརྙན་དེ་ཚོ་མར་ཕབ་ཡོད་མ་རེད། ང་ཚོས་འདི་མ་ད་ལོ་8ཨ་ནི་བཅད་ཁྲ་དང་ཧང་སང་ཡ་རེད་ད། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་སྒྲིག་གཞི་འོས་བསྡུ་སྒྲིག་གཞི་ནང་ལོགས་ལ་དེ་ལས་ལྷག་ཡོད་མ་རེད། དེ་ག་རང་ལག་བསྟར་བྱེད་དགོས་ཆགས་ཀྱི་ཡོད་རེད། ཁྱེད་རང་ལ་དམིགས་བསལ་ཡིན་ཟེར་བྱས་བྱས་ལོ་5མ་ཞིག་མེད་ད་ཟེར་ཡ་དང་ཉེན་བརྡ་བཏང་ཡ་དེ་ནི་ལམ་ཁ་ཁོ་རང་བཞག་མི་འདུག་ད་བྱམས་སྙིང་རྗེ་གི་སྤྱི་ཚོགས་དང་བཟོད་བསྲན་གྱི་སྤྱི་ཚོགས་ཡིན་ལབ་ཀྱི་ཡོད་པས་ན་ཨ་ནི་ཡང་འདི་སྐོར་སྒྲིག་གཞི་ནང་ལོགས་ལ་འགྱུར་བ་བཏང་སོང་ང་ཚོ་ད་ག་རང་གནང་གི་རེད་བ། ཁྱེད་རང་སྒྲིག་གཞི་འདི་འགལ་ཤག་ཨ་ནི་འདི་ལ་དཔག་པའི་ཉེས་པ་ས་དོན་ཚན་25ནང་ཡོད་པ་ད་ག་རང་བཏང་དགོས་རེད་མ་གཏོགས་འདི་འགལ་ཤག་བྱས་བྱས་ཨ་ནི་ཁྱེད་རང་དམིགས་བསལ་ཡིན་ད་ལབ་པས་ན། ཨ་ནི་ཁོ་མུ་མཐུད་ནས་འགལ་འཛོལ་རང་ཡིན་རེད་བ། དེ་ཡིན་དུས་ཙམ་པ་འདི་འདྲ་གི་གནས་སྟངས་ཅིག་བྱུང་སོང་ཨ་ནི། ད་དཀའ་ངལ་ཆེ་ཤོས་ཅིག་ལ་ཡ་ལོ་8བཏང་ཚར་བའི་རྗེས་ལ་ཧ་ལམ་དབུས་འོས་བསྡུ་ལས་ཁང་ནས་ཉེས་པ་ག་ཡེ་བཏང་ཡ་ཡོད་མ་རེད། དེ་ཟེར་དུས་ཙམ་པ་ཕར་ཕྱོགས་དེ་རང་དབང་ཐོབ་ཡིན་བསམ་བྱས་དེ་ནི་ད་དཔེ་ད་གང་ཤེས་ཤེས་འདྲ་བོ་ཞིག་ཐོག་ནས་ད་ལྟ་བར་དུ་མུ་མཐུད་ནས་གནང་བསྡད་ཀྱི་ཡོད་རེད། ཡིན་དེ་སྤྱི་པ་ལ་ཕན་གྱི་རེད་བས། མ་འོངས་བོད་མིའི་སྒྲིག་འཛུགས་ཀྱི་ཡན་ལག་རྩ་ཆེན་པོ་དབུས་འོས་བསྡུ་ལས་ཁང་ལ་མང་ཚོགས་ནས་གཟིགས་སྟངས་རེད། ཕྱི་ལོགས་ནས་གཟིགས་སྟངས་ག་འདྲ་འདྲ་བོ་ཆགས་ཀྱི་རེད། དངོས་ཡོད་གནས་ཚུལ་རེད་བས། སྤྱི་འཐུས་རྣམ་པ་ཚོ་གིས་གཞུང་འབྲེལ་ཕྱོགས་བསྐྱོད་སྐབས་ཕེབས་པའི་སྐབས་ལ་ཡིན་ན་རེད། ནམ་རྒྱུན་ལས་དོན་གནང་སྟངས་ཐོག་ལ་ང་ཚོ་ག་འདྲས་སེ་འགན་འཁྱེར་བ་རེད། འོས་བསྡུ་སྒྲིག་གཞི་ཡོད་ཁོ་རང་མ་རེད། འོས་བསྡུ་སྒྲིག་གཞི་ནང་ལོགས་ལ་ཡང་འོས་བསྡུ་ལས་རིམ་སྐབས་ལ་དབང་ཆ་གང་ཕུལ་བ་དེ་ང་ཚོས་ལག་བསྟར་བྱས་ཡོད་རེད། འཛེམ་ཟོན་མེད་པའི་ཐོག་ནས། མང་པོ་ཅིག་བློ་ཕམ་བྱུང་ཡོད་རེད། ང་ཚོ་ཧ་གོ་གི་ཡོད། ཡིན་ན་བྱེད་ཐབས་ག་ཡོད་མ་རེད། འདི་གནས་སྟངས་གཅིག་ཆགས་འགྲོ་འདུག་སྤྱི།